ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དཔའ་བོ་མི་ཉག་གི་རྒྱལ་ཁམས་ཟེར་བ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཡང་ད་ས་ཁྲ་འདི་ལ་དཔྱད་གཟིགས་པ་ཡིན་ན་ང་ཚོ་བོད་ཟེར་བ་དེ་གང་དུ་ཡོད་མེད་དེ་ཕལ་ཆེར་བཤད་མ་དགོས་གཤམ་འདྲ་བོ་ཅིག་ཁོ་རང་བྱུང་གི་ཚོམ་བུ་དུ་ཐོན་བསྡད་པ་དེ་རེད། མི་ཉག་ཟེར་ཡ་དེ་ད་འདི་གའི་ཕྱོགས་དུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མི་ཉག་གི་རྒྱལ་ཁམས་དེ་གའི་མཐའ་དེ་ཚོ་བཤད་ཡོང་དུས་ཤར་རྒྱ་ནག་ནུབ་ཐུ་བྷོད་བྱང་ཧོར་གྱི་བཅས་པ། དེའི་བར་གྱི་ཡུལ་གྲུ་ཆེན་པོ་དེ་དཔའ་བོ་མི་ཉག་གི་རྒྱལ་ཁམས་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ད་ལྟ་ན་མི་ཉག་ཟེར་ཡ་དེ་གི་རྒྱལ་ཁམས་དེ་ག་བ་ཡོད་རེད་ཟེར་ནས་ད་དྲ་གྲོགས་ཅིག་གིས་མཁྱེན་ཐུབ་པ་ཡིན་ཙང་ཁོ་དེ་ངས་ཕྱོགས་ཕྱོགས་ཀྱི་ཕར་ཞུ་བ་ཡིན་ན། ཨ་ནི་འདི་གི་ཕྱོགས་དེ་རེད་ཟེར་ནས་དེ་ཞུ་གི་ཡོད། ཨོ་ས་ཁྲ་འདི་གི་ནང་ལོགས་ལ་ཅིག་གཟིགས་ཤོག་དང་། ད་འདི་གི་ནང་ལོགས་ལ་འདི་ཟླ་བ་ལ་རྟགས་རྒྱག་གིན་འདུག་བ། ཤེས་བྱ་ཌའི་ན་སི་ཊི་ཟེར་ད་དེ་ལབ་བསྡད་ཀྱི་ཡོད་རེད། ཐང་གུ་ཚེ་ཡིན་ན་ཁྱེད་ལབ་གི་མི་འདུག་ཡ། ད་དེ་ཡང་མི་རིགས་ཁ་ཤས་ཀྱི་ཕལ་ཆེར་སོག་པོ་དེ་ཚོ་གི་འདུག་སེ་འདྲ་བོ་ཅིག་ལབ་གི་ཡོད་པའི་བཟོ་འདྲ་བོ་འདུག་རྒྱ་གི་ཤེས་བྱ་ཟེར་ལབ། ང་ཚོ་བོད་ཀྱི་མི་ཉག་ཟེར་ནས་ལབ་བསྡད་དེ། ཨ་ནི་འདི་ཊི་བེ་ཊི་ཀིང་ཌམ་ཟེར་ནས་ང་ཚོ་བོད་པ་རེད་བ། རྒྱ་ནག་གི་འདི་སོང་རྒྱལ་རབས་ཀྱི་རྒྱལ་ཁམས། མི་ཉག་དར་བའི་རྩེ་མོ་སོན་པའི་དུས་ཚོད་འདྲ་བོ་དེ་རྒྱ་ནག་སོང་རྒྱལ་རབས་ཀྱི་སྐབས་སུ། ཅིག་འགོ་བཙུགས་ཡ་འདྲ་བོ་དེ་ཐང་རྒྱལ་རབས་ཀྱི་སྐབས་སུ་ཡིན་པའི་བཟོ་འདྲ་བཤད་ཀྱི་འདུག་བ། དེ་ནས་འདི་ལེའོ་ཟེར་ནས་རྒྱ་ནག་བྱང་ཕྱོགས་ལ་ཡོད་བསྡད་པའི་གི་ཡང་རྒྱལ་ཁབ་ཅིག་རེད་བ། སོག་པོ་དང་མན་ཇུ་དང་འདི་ཚོ་འདྲ་སེ་འདྲེ་སེ་ཡིན་བསྡད་མཁན་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་ལྟར་ཁོ་རང་ས་ཁྲ་ནག་པོ་ཅིག་བཏགས་བཏབ་ཀྱིན་འདུག་བ། དུས་ཚོད་དེ་ཕྱི་ལོ་1000ཏག་ཏག་གི་ལོ་གི་ས་ཁྲ་ཡིན་པའི་གི་སྐད་ཆ་རེད་འདུག་བ། དེ་ག་ནང་བཞིན་འདི་ཅིག་གཟིགས་ཤོག་དང་། ད་འདི་གི་ནང་ལོགས་ནས་འདི་ཡིན་ཟེར་གི་འདུག་བ། ཨ་ནི་དཀར་པོ་འདི་ད་བོད་རེད་བ། སེར་པོ་དེ་སོང་རྒྱལ་རབས་བྱེད་དུས། རྩ་བའི་ད་དུས་ཀྱི་ས་ཁྲ་དེ་དང་གཅིག་པ་རེད། ཡང་ཁོ་ལྟ་སྟངས་གཅིག་དང་། འདི་གི་དུས་ཚོད་དེ་ཕྱི་ལོ་1142གི་སྐབས་ཀྱི་གནས་སྟངས་ཅིག་ཡིན་ཟེར་གི་འདུག་བ། ད་དེ་དུས་མི་ཉག་དར་བའི་སྐབས་འདྲ་བོ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། 1227ལོ་ཇིང་གིས་ཁཱན་གྱིས་མི་ཉག་རྩ་མེད་བཏང་སོང་བ་རེད་བ། དེ་ནས་རྩ་བའི་མི་ཉག་ཡོད་ས་གི་རྒྱལ་ཁམས་དེ་འདུག་སེ་བྱས་ཡོང་དུས། ད་མི་ཉག་གི་རྒྱལ་ས་དེ་འདི་ཡིན་པའི་སྐད་ཆ་བཤད་གི་འདུག་བ། དེང་སང་ཡིན་ན་དབྱིན་ཁྲོན་ཡིན་ན་ཆི་ཟེར་གི་འདུག་བ། དེང་སང་རྒྱ་ནག་གི་འོག་ཏུ་ཡོད་པ་དེ་གི་སྲིད་འཛིན་ས་ཁོངས་དབྱེ་སྟངས་ཀྱི་དབང་དུ་བྱས་པ་ཡིན་ན་འདི་ཉིང་ཞ་ཧུའེ་རིགས་རང་སྐྱོང་ལྗོངས་ཟེར་དེ་ཆགས་ཀྱི་ཡོད་རེད། ཕལ་ཆེར་རང་སྐྱོང་ཁུལ་ཡིན་ན་ལྗོངས་ཡིན་ན་གཅིག་ལབ་ཀྱི་ཡོད་རེད། སྔོན་མ་ཡིན་ན་ཤེས་བྱ་ལབ་ཀྱི་འདུག་བ། ད་དེང་སང་རྒྱ་གི་ཉིང་ཞ་ཟེར་དེ་རེད། ཉིང་ཞ་ཧུའེ་རིགས། ཧུའེ་རིགས་ཟེར་དུས་ཁ་ཤས་ཀྱིས་རྒྱ་ཧུའེ་ཧུའེ་ཡིན་ན་ཆི་ཟེར་གི་འདུག་དེ་མིན་འགྲོ། གང་ལྟར་ཁ་ཆེ་གི་ཆོས་བྱེད་མཁན་མགོ་ལ་ཞྭ་མོ་དཀར་པོ་གོན་བསྡད་མཁན་ད་ལྷ་ས་དུ་བ་ད་བོད་ལ་མང་པོ་ཡོད་རེད་བ། འོ་དེ་རེད། སྤྱིར་བཏང་གི་ཉིང་ཞ་ཧུའེ་རིགས་རང་སྐྱོང་ལྗོངས་ཟེར་དེ་གི་ནང་ལོགས་ལ་དེ་འདུག་བ། མི་འབོར་ས་ཡ་7ལྷག་ཙམ་ཅིག་བྱེད་དུས། མང་ཤོས་དེ་རྒྱ་རེད། བརྒྱ་ཆ་60ཡས་མས་ཅིག་བྱེད། དེ་གི་འོག་ལ་ཧུའེ་རིགས་དེ་ཆགས་ཀྱི་འདུག་བ། བརྒྱ་ཆ་30 40ཅིག་དེ་འདྲ་ཅིག་རེད། ད་ལྟ་དབྱིན་ཁྲོན་ཟེར་གི་འདུག་དེ་རྒྱ་སྐད་ལ་དབྱིན་ཁྲོན་འདྲ་བོ་ཅིག་ལབ་གི་ཡོད་རེད། འོ་དེ་ད་གནའ་སྔ་མོ་མི་ཉག་གི་རྒྱལ་ས་དེ་ཡིན་པའི་སྐད་ཆ་བཤད་གི་འདུག་ད་འདི་ནས་མར་རི་རྒྱུད་ཅིག་འདུག་བ། རི་རྒྱུད་དེ་ནུབ་བྱང་གི་ཕྱོགས་ནས་ཚུར་སྐོར་དུ་བསྐོར་བསྡད་པ། དེ་ནས་ཤར་གྱི་ཕྱོགས་ནས་འདུག་སེ་བྱས་ནས་ཕལ་ཆེར་འདི་ཆུ་དེ་རྨ་ཆུ་རེད། རྨ་ཆུ་འཐུར་རྒྱུག་འགྲོ་གི་ཡོད་རེད། འོ་འདི་ཅིག་གཟིགས་ཤོག་དང་། འདི་ད་ལྟ་རྒྱལ་ས་ཡོད་ས་དེ་འདི་རེད། འདི་ཡོད་རེད་བ། འདི་སྔོན་པོ་ཏོག་ཙམ་ཅིག་འདུག་བ། མཚོ་སྔོན་པོ་གི་ནས་མར་བྱས་ཏེ་འདི་སྔོ་ཅུ་ཅུ་འདྲ་ཡོད་མི་འདི་ཕལ་ཆེར་རྨ་ཆུ་འབབ་རྒྱུད་རེད། འོ་ད་ལྟ་རྒྱལ་ས་དེ་ཡང་རྨ་ཆུ་འབབ་རྒྱུད་དང་དེ་ཡང་རྨ་ཆུ་གི་ཡར་བྱང་གི་ཕྱོགས་དུ་བ་ཅིག་ལ་འཁེལ་གི་ཡོད་པའི་བཟོ་འདྲ་བོ་རེད་ཤག་ད་འདི་ཅིག་གཟིགས་ཤོག་དང་། ད་ད་ལྟའི་ཆ་ལ་སྒ་མི་ཉག་གི་ཡུལ་ལ་ནང་པའི་དགོན་པ་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་དེ་འདྲ་འདུག་བ། དགོན་པ་གི་མིང་དང་ལུང་དང་ད་དེ་གའི་དེ་སྟག་ལུང་དང་རྩེ་ལུང་ཟེར་གི་རེད་མ་སོང་། པར་བཞག་མཁན་འདི་རེད་ཤག་ད་འདི་ཚོ་དེ་ནང་པའི་དགོན་པ་དང་ནང་པའི་དགོན་པ་ནང་ལོགས་ནས་ཀྱི་སྤྱིར་བཏང་གི་བོད་ཀྱི་ལུགས་སྲོལ་རེད་ཤག་འདི་དགོན་པ་དེ་འདི་ནི་མར་རི་རྒྱུད་ཅིག་འདུག་བ། འདི་གི་བྱང་ཕྱོགས་འདུག་བ་ཅེ་ལེ་འདུག་འདི་བྱང་ཕྱོགས་ལ་ད་ཕར་གྲོང་ཁྱེར་དེ་ཚོ་ཆེན་མོ་འདུག་བ། ནང་པའི་དགོན་པ་དེ། རྩ་བའི་གི་ད་འདི་ནང་ལོགས་ལ་དགོན་པ་མང་ཤོས་འདི་ཁ་ཆེ་དགོན་པ་མེད་འགྲོ་བསམ་གི་འདུག་དེ་ནས་ཏའོ་ཇོ་གི་དགོན་པ་ཨ་ནི་ཅི་ཡང་ནང་པ་ཡིན་པ་གང་ཤེས་ལས་བོད་བརྒྱུད་ཀྱི་བཟོ་ལྟ་དེ་ཙམ་མེད་པའི་གི་ད་རྒྱ་ནག་རང་གི་ནང་པ་ཅིག་ཡོད་རེད་བ། དེ་འདྲ་ཧོ་དང་དགོན་པ་དང་དེ་ནི་མང་པོ་རེད། དེ་གནའ་སྔ་མོ་མི་ཉག་རྒྱ་རྒོད་དང་ཁོ་ཚོ་གི་མཁར་ཤུལ་འདྲ་དེ་ནི་ངས་བཙལ་ཡིན་དེ་ཡག་པོ་ཅིག་རག་མ་སོང་། རྡོ་སི་འདྲ་བོ་ཅིག་བསྟན་ཡིན་དེ་གི་འདུག་ད་འདི་རྒྱ་ཡིག་མཁྱེན་མཁན་དེ་ཚོ་ཅིག་བལྟས་ཡ་ཡིན་ན་ད་འདི་ཡང་གནའ་སྔ་མོ་མི་ཉག་གི་མདོ་དར་བའི་སྐབས་ཀྱི་ཅིག་མནའ་ཤུལ་འདྲ་བོ་མཁར་ཤུལ་འདྲ་བོ་ཅིག་ཡིན་ཟེར་ལབ་གི་མེད་འགྲོ་བསམ་སོང་། ད་དེ་ཚོའི་སྐོར་དེ་ངས་མང་པོ་བཙལ་ལོང་དང་ཉུང་ལོང་གི་ཡོང་གི་མི་འདུག་སྤྱིར་བཏང་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ། ཕྱོགས་བཞི་གི་རྒྱལ་ཁམས་བཞི་དེ་བཤད་གི་རེད་བ། ཤར་རྒྱ་ནག་ལྷོ་རྒྱ་གར་ནུབ་སྟག་གཟིག་བྱང་གེ་སར་གྲུ་གུ་ཟེར་ཅིག་དེ་བཞི་དེ་བཤད་བསྡད་གི་རེད། ད་ལྟ་བོད་ཀྱི་ལོ་རྒྱུས་རྙིང་ཤོས་ལྡེའུ་ཆོས་འབྱུང་ཡིན་ན་རེད། བཀའ་ཐང་སྡེ་ལྔ་ཡིན་ན་རེད། དེ་ཚོ་ནང་ལོགས་ལ་ཕྱོགས་བཞི་གི་རྒྱལ་ཁམས་དེ་བཤད་གི་རེད། དེ་བཤད་སྟངས་དེ་དམིགས་བསལ་གྱི་སྤུས་དག་ཞིག་བཤད་གི་ཡོད་རེད། ཅིག་གང་བྱུང་མང་བྱུང་མ་ཡིན་པ་ཁོ་འཆར་གཞི་ཡོད་པ་དང་སྒྲིག་འཛུགས་ཡོད་པ་དང་གོ་རིམ་ཡོད་པ་དང་ཆ་མཉམ་པ་ཅིག་གི་ཐོག་ནས། དཔེ་འདྲ་ཅིག་ཆ་མཚོན་པ་ཡིན་ན་རྒྱ་ནག་བཤད་ཡོང་དུས་རྒྱ་ནག་གི་རྒྱལ་པོ་སུ་རེད། བཙུན་མོ་སུ་རེད། སྲས་སུ་རེད། ཨ་ནི་འགལ་ཟླ་གཙོ་བོ་ག་རེད། འགལ་ཟླ་ཟེར་དུས་ད་སྐྱ་ལ་གེ་སར། རྟ་རེད། རྔ་མོང་རེད། གླང་ཆེན་རེད། མ་ཧེ་རེད། གཡག་རེད། ད་དེ་འདྲ་ཅིག་མར་བཤད་ཡོད་རེད་བ། ཨ་ནི་ཁ་ལག་གཙོ་བོ་ག་རེ་ག་རེ་ཟ་གི་རེད། ཨ་ནི་རྒྱལ་པོ་བསྐོ་དུས་བསྐོ་ལུགས་བསྐོ་སྟངས་ག་འདྲ་ཞིག་བསྐོ་གི་རེད་ཟེར་ནས་མར་བཤད་ཡོང་དུས། དེ་དང་གཅིག་མཚུངས་ཀྱི་ཕྱོགས་བཞི་གི་རྒྱལ་ཁམས་ཆེན་པོ་བཞི་ག་ལ་གཅིག་མཚུངས་བྱས་ནས་མར་འགྲེལ་བཤད་རྒྱག་ཡོད་རེད། དེ་བོད་ཀྱི་ལོ་རྒྱུས་རྙིང་པ་བཤད་སྟངས་ཅིག་རེད། ང་ཚོ་བོད་ཀྱི་ས་ཆ་དེ་དང་རྒྱལ་ཁམས་ཆེན་པོ་དེ་ཧ་གོ་དགོས་ཡོད་པ་ཡིན་ན། དེ་གི་མཐའ་དེ་ཚོ་དེ་ཅིག་ཧ་མ་གོ་བ་ཡིན་ན། ཨ་ནི་དེ་དབུས་དེ་ངོས་ཟིན་ཐུབ་ཀྱི་མ་རེད་བ། ང་ཚོ་ཚོན་འདྲ་ཅིག་བཏང་དགོས་པ་ཡིན་ན་ཅིག་ཚོན་གཅིག་ཚོ་གཅིག་དེ་ནི་མངོན་གསལ་དོད་པོ་ཅིག་བཟོ་ཡ་ལས་དེ་ཚོ་མདངས་སྟོན་ཡ་གི་ཆེད་དུ་མཐའ་དུ་བ་ལས་ཞེ་པོ་ཅིག་དགོས་ཀྱི་རེད་བ། ཚོན་གཞན་པ་ཅིག་གི་ཐོག་ནས་ཨ་ནི་གཞན་པ་དེ་ཚོ་འབུར་དུ་སྟོན་དགོས་ཀྱི་རེད་བ། འོ་དེ་ནང་བཞིན་བྱེད་དུས་ཨ་ནི་ཤེས་ཀྱི་ཡོད་རེད། མི་ཉག་དེ་དམིགས་བསལ་ཤེས་ཡོད་མ་རེད། ལོ་རྒྱུས་རྙིང་པ་གི་ནང་ལོགས་ལ། ད་ཕྱིས་སུ་ང་ཚོ་ཚ་བའི་དེ་མུར་ཡང་ལོ་རྒྱུས་རྙིང་པ་སྐད་གྲགས་ཆེན་པོ་ཅིག་རེད་བ། དེ་ཙམ་ནས་མར་འགོ་བཙུགས་ཡོང་དུས་ཨ་ནི་སྟག་གཟིག་དང་གེ་སར་དང་ཟེར་དེ་ཚོ་དེ་ཞེ་དྲག་མི་དགོས་པ་བྱས་ནས་རྒྱ་གར། རྒྱ་ནག་ཨ་ནི་མི་ཉག་ཧོར་ཟེར་གྱི་དེ་བཞི་དེ་ཡང་བཤད་ཡོང་གི་འདུག་བ། བོད་ཀྱི་ལོ་རྒྱུས་བཤད་ཡག་གི་ད་ཀོ་ཆ་ལག་འདྲ་བོ་ཅིག་ཆགས་བསྡད་ཡོད་པ་ཅིག་ལ་ངོས་འཛིན་བྱས་ནས་དེ་བཞི་དེ་མར་བཤད་ནས། ང་ཚོ་བོད་ཀྱི་མི་ཉག་བཤད་བསྡད་པ་མང་པོ་ཅིག་ཚ་བའི་དེ་མུར་དང་། དེ་ནས་ཆོས་འབྱུང་མཁས་པའི་དགའ་སྟོན་འདི་ཚོའི་ནང་ལོགས་ལ་གང་བཤད་པ་དེ་འདྲའི་འདྲ་བོ་ཅིག་ད་ལྟ་བར་དུ་མར་བཤད་བསྡད་པ་རེད་བ། དེ་ཚོ་ནང་ལོགས་ལ་དཔའ་བོ་མི་ཉག་གི་རྒྱལ་རབས་ཟེར་ནས་ཅིག་དཔའ་བློ་ཁོག་འདྲ་བོ་ཅིག་གི་ཐོག་ནས་མར་བཤད་ཡོང་གི་ཡོད་རེད། ཨ་ནི་རུས་མཛོད་ཀྱི་ནང་ལོགས་ལ་ད་མི་ཉག་གི་མིང་དང་རུས་རྒྱུད་འདྲ་བོ་དེ་འདྲ་ཁ་ཤས་ཁ་ཤས་ཅིག་ཐོན་གི་ཡོད་རེད་བ། ད་དེང་སང་ཡིན་ན་ད་འདི་ཚོ་ལ་ཆེད་ལས་ཀྱི་ཞིབ་འཇུག་བྱེད་བཞག་པ་དང་དེ་འདྲའི་གི་ཐོག་ནས་ཨ་ནི་པར་ཡོད་པ། ཨ་ནི་བརྙན་ཡོད་པ། ད་དངོས་བྱུང་གློག་བརྙན་ཟེར་གི་མ་རེད། ཕི་ཅར་དེ་འདྲ་བཟོས་ནས་ད་ཞུ་ཡོད་བསྡད་པ་དང་། དེ་ནས་ང་ཚོས་ཀྱི་ད་ལྟད་མོ་དང་དེ་འདྲའི་གི་ཐོག་ནས་བལྟས་ཡ་ཡིན་ན་གློག་བརྙན་དེ་འདྲ་ཡང་མང་པོ་བཟོས་འདུག་བ། ཨ་མདོའི་སྐད་ནང་བསྒྱུར་བཞག་པ་དེ་འདྲ་མང་པོ་འདུག་ད་ངས་ཀྱི་ནི་མི་ཉག་གི་སྐོར་ལ་དམིགས་བསལ་གྱི་ཆེད་ལས་དང་ཞིབ་འཇུག་དེ་འདྲ་གང་ཡང་བྱས་མ་མྱོང་། ཨ་ནི་ད་ལྟ་ས་ཁྲ་གི་ནང་ལོགས་ནས་བསྟན་ཡག་གི་ཆེད་དུ་རྡོ་སི་ས་ཁྲ་འདི་གའི་ཚུལ་གྱིས་བལྟ་ཡོང་དུས། བོད་ཀྱི་ས་ཆ་ལ་ཡར་དགའ་རོགས་འཛུལ་དུ་ཡོད་པའི་བཟོ་འདྲ་ཅིག་འདུག་ད་དེ་ག་འདྲའི་འདྲ་བ་ཅིག་ཡིན་ན་ཅིག་མ་རེད་ཟེར་ང་ལབ་ཐུབ་དེ་ནི་གལ་མེད། ད་གོང་དུ་ཞུས་པ་ནང་བཞིན་ཞིབ་འཇུག་གི་བྱས་མ་མྱོང་སྟེ། མཚོ་སྔོན་པོ་ཡར་བརྒལ་ནས་བོད་ཀྱི་ས་བཟོས་པ་དང་དེ་ཡང་ཕྱི་ལོ་1100་ཡས་མས་དེ་འདྲའི་སྐད་ཆ་བཤད་ཡོང་དུས་ད་དེ་ག་འདྲ་ཡིན་ན་བསམ། ག་རེ་ཟེར་ན་སྐབས་དེའི་གཡས་གཡོན་ལ་ཡང་ང་ཚོ་ཙོང་ཁ་རྒྱལ་པོ་ཟེར་ཡག་གི་ཡང་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཙོང་ཁ་ཡུལ་ཆེན་18ལ་དབང་བསྒྱུར་བསྡད་མཁན། སུང་རྒྱལ་རབས་ཡིན་ན་ཡང་མི་ཉག་བཀག་ཡག་གི་ཆེད་དུ་ད་ཁོ་ཙོང་ཁ་རྒྱལ་པོ་ལ་འབྲེལ་བ་བཟོས་དེ་འདྲའི་གི་ལོ་རྒྱུས་མང་པོ་བཤད་ཡ་འདུག་བ། ཙོང་ཁ་རྒྱལ་པོ་གི་རྒྱལ་ས་དེ་ད་ལྟ་ཟི་ལིང་ནས་མར་ཤར་གྱི་ཕྱོགས་འགྲོ་ས་དེ་བ་ལ་ཡོད་རེད་བ། ཟི་ལིང་ཟེར་ཡ་དེ་མཚོ་སྔོན་པོ་གི་ཕར་རྒྱ་ནག་གི་ཕྱོགས་ལ་མར་ཡོད་རེད། དེ་མི་ཉག་དེ་ད་ལྟ་ཟི་ལིང་ཡར་བརྒལ་ནས་མཚོ་སྔོན་པོ་ཁོ་རང་ཡར་བརྒལ་ནས་ཡར་ས་ཁྲ་ཡོང་བསྡད་དེ་བྱས་ཡོང་དུས། ཨ་ནི་སྐབས་དེ་དུས་ཡོད་བསྡད་པའི་ཙོང་ཁ་རྒྱལ་པོ་གི་རྒྱལ་ས་དང་བཅས་པ་ཚང་མ་མར་ཚུད་འགྲོ་ཡ་འདྲ་བ་ཅིག་ད་དེ་ག་འདྲ་ཡིན་ན། ང་ད་ལྟ་ཧོབ་དེ་ག་བལྟས་པའི་གི་ཅིག་རེད། ཡང་དེ་ས་ཁྲ་དེ་ཞིབ་ཕྲ་མ་ཁོ་ཚོས་འགྲེལ་བཤད་དེ་འདྲ་ཡོད་སྲིད་པ་རེད། རྒྱལ་ཁམས་ཅིག་ལ་དར་རྒུད་མང་པོ་ཡོད་པ་ཡིན་ཙང་ཁོ་མཚམས་མཚམས་ཡར་ཙམ་འཛུལ་ཡོང་བ་མཚམས་མཚམས་མར་ཙམ་ནུབ་འགྲོ་ཡ་ཅི་རིགས་ཡོང་གི་རེད་བ། འོ་དེ་འདྲའི་འདྲ་བོ་ཅིག་མ་གཏོགས་དེ་ང་དམིགས་བསལ་གྱི་འདི་ཚོ་གི་ཐོག་ལ་ད་ལྟ་ཞིབ་ཚགས་པོ་གི་ཞིབ་འཇུག་བྱེད་ཡ་དང་ལོ་རྒྱུས་བཤད་ཡ་དེ་ཡོང་གི་མི་འདུག་ཨ་ནི་གཙོ་བོ་ཨ་ནི་ད་མི་ཉག་ཟེར་ཡ་དེ་བོད་ཀྱི་ས་ཕྱོགས་ག་བ་འདྲ་བོ་ཅིག་འཁེལ་གྱི་ཡོད་མེད་དེ་ད་རོབ་ཙམ་ཅིག་འདི་གི་ཧ་གོ་ཐུབ་ཀྱི་རེད་བསམ་སོང་། ད་དེ་ལས་ལྷག་པ་ད་ནི་ང་དམིགས་བསལ་ཞུ་ཐུབ་ཡ་ཟེར་གི་མི་འདུག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།